བོད་དོན་ལས་འགུལ་བ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་གཏམ་བཤད་ལ་ཡ་རྒྱ་ནག་གཞུང་གི་འཐུས་མི་ཡིས་བཀག་འགོག་བྱེད་རྩིས་བྱས་ཀྱང་ནུས་པ་མ་ཐོན་པ་མ་ཟད། ཁོང་གི་གཏམ་བཤད་ལ་ཡ་རྒྱལ་ཁབ་26ནས་ཕེབས་པའི་མཁས་པ་དང་ཕྱི་འབྲེལ་མི་སྣ་ཡིས་དགའ་བསུ་ཞུས་གནང་སོང་། དེ་ཡང་སྤྱི་ཟླ་11ཚེས་28ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་ན་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐབས་18པའི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་བགྲོ་གླེང་ཚོགས་འདུའི་ཐོག་ལ་ཡ་ཨ་མི་རི་ཀ་ནང་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས། རྒྱ་ནག་དམར་ཤོག་གཞུང་གིས་བོད་ནང་ལ་ཡ་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་རྣམས་ཐེར་འདོན་བྱས་པར། རྒྱ་ནག་དང་ཨི་རན་གྱི་འཐུས་མི་ཡིས་བགྲོ་གླེང་བརྒྱུད་རིམ་ལ་ཡ་བར་ཆད་བཟོ་ཐབས་བྱས་པའི་ནུས་པ་ཡང་མ་ཐོན་པ་མ་ཟད། བསྟན་འཛིན་རྡོ་རྗེ་ལགས་ཀྱི་གཏམ་བཤད་རྒྱུན་འཁྱོངས་ཐུབ་པ་བྱུང་སོང་། སྐབས་དེར་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས། འཛམ་གླིང་ཡུལ་གྲུ་ཁག་ནང་ལ་ཡ་ཕྱི་ནས་ཡོང་མཁན་གྲངས་ཉུང་མི་རིགས་ཚོས་ཕྱོགས་གང་ཅིའི་ཐད་ནས་ལེགས་སྐྱེས་མང་པོ་ཕུལ་ཡོད་པའི་དངོས་ཡོད་གནས་ཚུལ་རྣམས་ལུང་འདྲེན་གྱིས། རྒྱ་ནག་གཞུང་གིས་བོད་དང་ཡུ་གུར་བ། སོག་པོ་སོགས་ཚུད་པའི་མི་རིགས་ཁྲོད་འཛིན་པའི་སྲིད་བྱུས་དང་། མི་རིགས་རྒྱ་སྒྱུར་གྱི་གནས་ཚུལ་མང་དག་ཅིག་ཐེར་འདོན་གནང་སོང་། ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱུན་དུ་བོད་མི་རྣམས་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་གྲངས་ཉུང་མི་རིགས་ཤིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་། བོད་མི་རྣམས་གྲངས་ཉུང་མི་རིགས། Minority Member། དེ་ལས་ལྡོག་སྟེ་རྒྱ་ནག་དམར་ཤོག་གཞུང་གིས་བཟོས་པའི་གྲངས་ཉུང་མི་རིགས། Minorites། ཡིན་ཞིང་། བོད་མི་རིགས་ནི་བཙན་བཟུང་བྱས་པའི་མི་རིགས་ཤིག་ཡིན་པའི་ཆ་ནས་རྒྱལ་སྤྱིའི་ཁྲིམས་ལྟར་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་ནན་བཤད་གནང་སོང་། Colonial boarding schools, 800 to 900,000 Tibetan kids aged 6 to 18 are methodically being turned into Chinese. If this is news བསྟན་འཛིན་རྡོ་རྗེ་ལགས་ཀྱིས་ཞིབ་འཇུག་སྙན་ཐོ་ཁག་ལ་ཡང་གཞིགས་ཏེ། རྒྱ་ནག་གིས་བོད་ནང་ལག་བསྟར་བྱེད་བཞིན་པའི་བཅའ་སྡོད་སློབ་གྲྭའི་ལམ་ལུགས་དེ་ཡིས། བོད་པའི་སློབ་ཕྲུག་ལོ་6ནས་18བར་གྱི་སློབ་མ་འབུམ་8 ནས་འབུམ 9 བར་ཁྱིམ་ཚང་དང་ཁ་བྲལ་དགོས་བཟོས་ཡོད་པ་མ་ཟད། སྐད་ཡིག་དང་རིག་གཞུང་ལ་ཡང་གཏོར་བཤིག་བཏང་བཞིན་ཡོད་པ་གསུངས་པ་དང་། ཁོང་གིས་ལམ་ལུགས་འདི་ནི་མི་སེར་སྤེལ་ཡུལ་གྱི་ལམ་ལུགས་ལྡན་པའི་བཅའ་སྡོད་སློབ་གྲྭ་ཞེས་བརྗོད་དེ། མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་འཕྲལ་དུ་མེད་པ་བཟོ་དགོས་པའི་འབོད་སྐུལ་ཞུས་གནང་སོང་། ཁོང་གིས་མུ་མཐུད་ནས་གསུངས་དོན། བོད་པའི་སློབ་མ་རྣམས་ལ་ཡང་བཅའ་སྡོད་སློབ་གྲྭ་བཏང་ནས། རྒྱ་ནག་གི་ངོ་བོ་ལྡན་པའི་སློབ་གསོ་སྤྲད་དེ། རྒྱ་མི་རིགས་སུ་འགྱུར་བཞིན་ཡོད་ཅེས་བརྗོད་པའི་སྐབས་དེར། རྒྱ་ནག་གི་འཐུས་མི་ཡིས་མོས་མཐུན་མེད་པའི་རྣམ་འགྱུར་སྟོན་ནས། བསྟན་རྡོར་ལགས་ཀྱི་གཏམ་བཤད་ཀྱིས་རྒྱ་ནག་གི་བདག་དབང་དང་མངའ་ཁོངས་གཅིག་གྱུར་ལ་ཡང་གནོད་སྐྱོན་བཟོ་བཞིན་པའི་རྒྱུ་མཚན་བགྲངས་ཏེ། གསུང་བཤད་མཚམས་འཇོག་དགོས་པའི་རེ་སྐུལ་བྱས་གནང་སོང་། འོན་ཀྱང་། བགྲོ་གླེང་ཚོགས་ཆུང་བས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚད་ལྡན་ཐ་སྙད་བེད་སྤྱོད་གཏོང་དགོས་པའི་བརྗོད་ནས། བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུང་བཤད་མུ་མཐུད་ནས་གནང་ཆོག་པའི་ཆོག་མཆན་སྤྲད་གནང་སོང་། བསྟན་འཛིན་རྡོ་རྗེ་ལགས་ཀྱིས་མུ་མཐུད་ནས་གསུངས་པར། རྒྱ་ནག་དམར་ཤོག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་བྱས་ནས། བོད་མི་རྣམས་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་གྲངས་ཉུང་མི་རིགས་ཤིག་ཡིན་པའི་འཁྱོག་བཤད་བྱས་པ་ཙམ་དུ་མ་ཟད། བཙན་བཟུང་བྱས་པའི་མི་རིགས་ཤིག་ཡིན་པའི་གནས་བབ་དེ་མེད་པ་བཟོ་རྩིས་བྱེད་ཀྱི་ཡོད་པ་གསུངས་ཤིང་། ཁོང་གིས། བོད་པ་ཚུད་པའི་བཙན་བཟུང་བྱས་པའི་མི་མང་ཡོངས་ལ་ཡང་འགོག་ཐབས་མེད་པའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་ནན་བརྗོད་ཀྱང་གནང་སོང་། ཁོང་གིས་གསུངས་དོན། གྲངས་ཉུང་མི་རིགས་ཀྱི་ལེགས་སྐྱེས་ཆེ་ཤོས་ནི་ཟས་རིགས་དང་ཚན་རིག་མིན་པར། ཁོང་ཚོ་ཡི་སྤྱི་ཚོགས་ལ་ཡང་རང་ཉིད་ཀྱི་ངོ་བོ་ངོ་མ་དེ་མངོན་ཐུབ་པ་བྱ་རྒྱུ་དེ་རེད། བཙན་འཛུལ་དང་དབང་སྒྱུར་བརྒྱུད་རྒྱལ་ཁབ་གཅིག་གི་མངའ་ཁོངས་སུ་བཅུག་པའི་མི་རིགས་རྣམས་ལ་ཡང་རིག་གཞུང་རང་སྐྱོང་དང་སྐད་ཡིག་གི་ཐོབ་ཐང་དགོས་པ་ཞིག་ཡིན་ཞེས་གསུངས་གནང་སོང་། མདོར་ན། བསྟན་འཛིན་རྡོ་རྗེ་ལགས་ཀྱི་གསུང་བཤད་ལ་ཡང་ཚོགས་བཅར་བ་ཡོངས་ཀྱིས་དགའ་བསུ་ཡི་ཐལ་མོ་ཚ་དྲག་སྒྲོག་དགོས་པ་ཞིག་བྱུང་སོང་། གཞན་ཡང་། རྒྱ་ནག་དམར་ཤོག་གཞུང་གི་འཐུས་མི་ཡིས་བཀག་འགོག་ཐེངས་གཉིས་པ་དེ་བྱེད་རྩིས་བྱས་ཀྱང་། བསྟན་འཛིན་རྡོ་རྗེ་ལགས་ཀྱིས་མུ་མཐུད་ནས་གསུང་བཤད་གནང་ཡོད་པ་མ་ཟད། མཐར་ཁོང་གིས་འཛམ་གླིང་མི་མང་ལ་ཡང་འབོད་སྐུལ་དེ་ལྟར་ཞུས་གནང་སོང་། རྒྱལ་ཁབ་ཁག་གིས་མི་རིགས་སོ་སོར་ཡོད་པའི་སྐད་ཡིག་དང་རིག་གཞུང་འཕེལ་རྒྱས་དང་སྲུང་སྐྱོབ་བྱེད་རྒྱུར་ཐོབ་ཐང་ལ་ཡང་འགན་ལེན་ཐུབ་པ་བྱེད་དགོས་ཞེས་གསུངས་ཡོད་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་ཁག་འཕྲལ་མ་ཐག་ཏུ་སྒོ་བརྒྱབ་ནས། སྔར་སྒོ་བརྒྱབ་ཟིན་པའི་བོད་མིའི་ས་གནས་ཁག་གི་སློབ་གྲྭ་རྣམས་བསྐྱར་དུ་སྒོ་ཕྱེ་ནས། བྱིས་པ་ཚོར་རང་ཁྱིམ་དང་ཁ་བྲལ་བཅུག་མི་རུང་ཞེས་འབོད་སྐུལ་ཞུས་གནང་སོང་། The PRC should close its colonial residential schools and reopen local schools so that people, children are not separated from their families. Thank you, Mr. Panelist, for your intervention.